མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་ཀྱི་ལེའུ་11པ་སྟེ། རལ་གྲི་འཁོར་ལོ་ཡིན་ཡང་རྒྱུ་འབྲས་མེད་ན་འཆི་ངེས་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། རལ་གྲི་འཁོར་ལོ་ཡིན་ཡང་རྒྱུ་འབྲས་མེད་ན་འཆི་ངེས། བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་གཉིས་རྒྱུག་ནས་ཡོང་སྟེ། དཀོན་མཆོག་མཁྱེན། དབྱངས་ཅན་ཁྲོ་མོ་སྲོག་ཉེན་འདྲ་མེད་དམ་ཞེས་སེམས་ཁུར་དང་བཅས་དྲིས། ཀླུ་འབུམ་གྱིས་གྲི་ཁུག་ལ་སྤངས་པའི་དབྱངས་ཅན་ཁྲོ་མོའི་ནུ་མའི་འོག་གི་རྨ་ཁར་ཡུད་ཙམ་ལ་བལྟས་རྗེས་མགོ་བོ་དལ་གྱིས་བཏེགས་ནས། རྨ་ཁའི་ཁྲག་མདོག་ནག་པོ་ཡིན་ཚུལ་དང་། རྨ་ཁའི་ཁྲག་ཆད་ཚུལ། དབྱངས་ཅན་ཁྲོ་མོ་དབང་བོ་ཤོར་ཚུལ་ལ་བལྟས་ན། རལ་གྲི་འཁོར་ལོའི་གྲི་རྩེ་ཐམས་ཅད་ལ་ཐར་མེད་གསོན་དུག་གསུམ་སྦྱོར་ཞིག་ཡོད་པ་འདྲ་ཞེས་སྨྲས། ཐར་མེད་གསོན་དུག་གསུམ་སྦྱོར་ནི་དུག་ཅི་ཞིག་རེད། དུག་དེ་འདོན་བྱེད་ཀྱི་སྨན་ཡོད་དམ། དཔེར་ན་ཇོ་མོ་དགེ་བཤེས་ཚང་གི་དུག་འདོན་ཚེ་འཛིན་རིལ་བུས་ཀྱང་དུག་དེ་འདོན་མི་ཐུབ་བམ། ཞེས་དཀའ་ཐུབ་རྩུབ་པོས་དབྱངས་ཅན་ཁྲོ་མོ་ལ་དུག་ཕོག་སོང་ཟེར་བ་ཐོས་པ་ན་འཚབ་ཆ་གཏིང་ནས་བླངས་ཏེ་དྲིས། ཀླུ་འབུམ་གྱིས་རུམ་ནས་དུག་འདོན་ཚེ་འཛིན་རིལ་བུ་ཞིག་བླངས་ཏེ་དབྱངས་ཅན་ཁྲོ་མོའི་ཁ་ནང་ལ་བཞག་ཅིང་སྣ་ཟུམ་ནས་དཀྲུགས་པ་ན། སྨན་གྱི་རིལ་བུ་དེ་དབྱངས་ཅན་ཁྲོ་མོའི་མགྲིན་པའི་ནང་ལ་འདྲིལ། དེ་ནས་ཀླུ་འབུམ་གྱིས་ངོ་ནག་རོག་གེར། གོ་ཐོས་ལྟར་ན་གསོན་དུག་གསུམ་སྦྱོར་ནི་སྦྲུལ་གྱི་དུག་སོ་ར་རྨ་བྱའི་དུག་འཁྲིས། སྡིག་སྲིན་གྱི་མཆིལ་མ་སོགས་སྲོག་ཆགས་གསུམ་གྱི་དུག་གི་སྦྱོར་བས་ན། གསོན་དུག་གསུམ་སྦྱོར་ཞེས་མི་ཟོག་གང་ལ་རྨ་ཁ་བཟོས་ན་དུག་དེ་སྐད་ཅིག་ཉིད་དུ་ལུས་ཡོངས་ལ་ཁྱབ་ཅིང་རྨ་ཁ་ནས་ཁྲག་བཞུར་རྒྱུ་མེད་པར་ཤི་འགྲོ་བ་ཞིག་ཡིན་ཟེར་ཡང་། རལ་གྲི་འཁོར་ལོས་དུག་འདི་འདྲ་ཞིག་མཚོན་ཆའི་སོ་ཁར་ཞིག་ཡོད་པ་མ་འདོད། དུག་འདོན་ཚེ་འཛིན་རིལ་བུ་འདིས་ཁོ་མོའི་ལུས་སྟེང་གི་དུག་ཁྱབ་ཏུ་མ་བཅུག་པར་ཉིན་ཕྱེད་ཙམ་གྱི་ཚེ་སྲོག་སྲུང་ཐུབ་པ་མ་གཏོགས། ཉིན་ཕྱེད་འགོར་རྗེས་སྨན་ཆི་ཟིག་བླུད་ན་ར་ཁོ་མོའི་སྲོག་སྐྱབས་མི་ཐུབ། ཅེས་སེམས་སྐྱ་མོ་ཐང་ལ་ལྷུང་བ་བཞིན་དུ་བཤད། བསམ་བློ་འབུམ་ཐུང་གིས་ཡུད་ཙམ་ལ་བསམ་བློ་བཏང་རྗེས། བདག་གི་གོ་ཐོས་ལྟར་ན་བོན་པོ་གདོང་གི་ཕ་རོལ་ན་ཧར་ད་ལུང་བ་ཟེར་བའི་ལུང་བ་ཕྱུགས་གདོང་ར་གསོམ་སྡོང་གིས་ཁྱབ་པ་ཟིག་ཡོད། ལུང་བ་དེའི་ཉེ་ཕྱོགས་ཀྱི་བྲག་ཕུག་ཟིག་ན་ལྷ་རྗེ་འཆི་བདག་ཕ་སྤྲེའུ་ཟེར་བའི་སྨན་པ་མཆོག་ཏུ་གྱུར་པ། ནད་པ་ཐམས་ཅད་ཀྱི་སྲོག་སྔ་མཐུད་ཐུབ་པ་ཟིག་ཡོད་པས། བུ་མོ་འདི་ལྷ་རྗེ་དེ་སྨན་བཅོས་བྱེད་དུ་བཅུག་ན་སྲོག་ཉེན་ལས་ཐར་ཁོ་ཐག་ཡིན། ཞེས་བཤད། དེ་ན་རིམ་པ་འགྱོ་དགོས་རྒྱུ་རེད། ཞེས་དཀའ་ཐུབ་རྩུབ་པོས་དེ་ལྟར་སྨྲས། ཀླུ་འབུམ་གྱིས་དེ་མ་ཐག་ཏུ་དབྱངས་ཅན་ཁྲོ་མོ་པང་སྟེ། ཧར་ད་ལུང་བ་ནི་གདོང་ཁ་གན་གི་ཕར་རྒྱབ་ན་ཡོད་དམ། ཞེས་དྲིས། རེད། ང་གཉིས་ཀྱིས་འདི་ནས་སྒུག་རྒྱུ་བྱེད། ད་ཁྱོད་ཀྱིས་བུ་མོ་འདི་པང་སྟེ་མྱུར་དུ་འགྲོ་དགོས། རེམ་རེམ། ཞེས་བསམ་བློ་འབུམ་ཐུང་གིས་མྱུར་དུ་འགྲོ་དགོས་ཞེས་ཡང་ཡང་བསྐུལ། ཀླུ་འབུམ་གྱིས་ཚིག་གཅིག་ཀྱང་མི་སྨྲ་བར་དབྱངས་ཅན་ཁྲོ་མོ་པང་སྟེ་རྐང་མགྱོགས་རླུང་ནག་རྗེས་ཆོད་ལ་བལྟས་ནས་ཧར་ད་ལུང་བར་སོང་། ཧར་ད་ལུང་བ་ནི་གཡས་གཡོན་དུ་གསོམ་སྡོང་ར་ཤིང་སྡོང་གི་ཀློང་ཁྲོད་ན་གར་སྟབས་བསྒྱུར་ཅིང་། ལུང་མཐིལ་ན་ཆུ་ཕྲན་དྭངས་ཤིང་གཙང་བ་ཞིག་གིས་ཆབ་རོམ་གྱི་དར་དཀར་ཕྱི་གསལ་ནང་གསལ་ཞིག་ལུས་ལ་གྱོན་ཏེ། སྙན་འཇེབས་ཀྱི་གླུ་གཞས་ལེན་བཞིན་ཁྲི་ཤོར་རྒྱལ་མོའི་བང་བོར་འགྲོ་བཞིན་མཆིས། ཉེ་ཕྱོགས་ཀྱི་བྲག་སྐེད་ན་སྒོ་ར་དྲ་མ་ལས་སྲུབ་ཀ་ཙམ་ཡང་མེད་པའི་གཡའ་བྲག་དྲེག་ཅན་འདྲ་ཞིག་གི་ཉི་འོད་ཀྱི་འོག་ན་ཚོས་གཞི་སྔོན་པོའི་སྟེང་ལ། གསེར་ཚོན་སྲབ་བུ་ཞིག་པ་ཇི་བཞིན་དལ་ཅག་སེ་མངོན་འདུག། བྲག་སྒོ་དེའི་སྒོ་དྲུང་ན་བསང་ཁྲི་གཅལ་ཁྲི་དོ་ཡོད་པ་ཞིག་གི་སྟེང་ན་བསང་དུད་ཕྲ་མོ་ཞིག་འཕྱུར་བཞིན་ཡོད་པ་དེའང་བསང་ཁྲིའི་གམ་གྱི་དར་ལྕོག་གི་ལྷབ་ལྷུབ་གཡོ་བའི་དར་ལྕེ་དང་འཕྲད་ཚེ་ས་ཡལ་རྡུལ་ཡལ་དུ་འགྱུར་ཞིང་། བར་སྣང་ན་གླག་མོ་འགའ་ལྡིང་སྐོར་རྒྱག་པ་མ་གཏོགས་འཇིག་རྟེན་གྱི་བྱ་དངོས་མཐའ་དག་ཏིང་འཛིན་ལ་ཞུགས་པ་ལྟ་བུའི་ཚོར་སྣང་ཞིག་སྟེར་བ་རེད། ལུང་མཐིལ་ནས་བྲག་ཕུག་དེའི་བར་ན་གཡའ་ལེབ་ཀྱིས་བསྒྲིགས་པའི་ལམ་ཕྲན་ཞིག་དར་སྔོན་འཐེན་པ་ཇི་བཞིན་ཤིང་སྡོང་གི་ཁྲོད་ན་གསལ་ལིང་ངེར་མངོན་འདུག། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོ་པང་སྟེ་ལམ་ཕྲན་དེའི་ཁར་བུད་དེ་བྲག་ཕུག་གི་སྒོ་ཁར་སླེབས་སྐབས། ད་གཟོད་སྨན་དྲི་འཐུལ་བཞིན་པའི་བྲག་ཕུག་དེ་ལྕགས་ལུང་བརྒྱབ་ཡོད་པ་མཐོང་། ཁོས་བྲེལ་འཚུབ་ངང་དབྱངས་ཅན་ཁྲོ་མོ་པང་སྟེ་སྒོ་དྲུང་ནས་ཅི་ལ་འགའ་འཁོར་རྗེས་སྐད་ཡོད་ཚད་ཕྱུང་ནས་ཀི་བཏབ། ཅ་ཡན་ཞིག་འགོར་རྗེས་ལུང་བའི་ཕུག་ནས་ཀི་ལན་ཞིག་ཐོས་བྱུང་། ཀླུ་འབུམ་གྱིས་ཀི་སྒྲ་དེ་ཐོས་པ་དང་བློང་བློང་བོར་གྱུར་པའི་སེམས་དེའང་ལྷོད་ལ་བབས་ཏེ། དབྱངས་ཅན་ཁྲོ་མོ་བྲག་ཕུག་གི་སྒོ་དྲུང་དུ་རང་བྱམས་ལ་ཉལ་བ་ན། ལམ་སྟེང་ནས། འཇིག་རྟེན་ཆོས་བརྒྱད་རིང་དུ་སྤངས། རི་ཁྲོད་འདི་ནས་སྨན་མཆོག་ཕབ། སྒོམ་ཆེན་སྒོམ་ལ་སྤྲོ་བ་བཞིན། བདག་ནི་སྨན་རྩྭ་འཐུ་བར་སྤྲོ། ཞེས་པའི་མགུར་གླུ་ཞིག་གྲགས་བྱུང་། ཀླུ་འབུམ་ལམ་ཁར་ཕྱིན་ནས་ལྟ་དུས་རྒད་པོ་སྨ་ར་དཀར་བོ་ཅན་ཟིག་གིས་ལག་ལ་སྨན་རྩྭ་ཆེན་པོ་ཞིག་བཟུང་ཞིང་དགོས་ཉམས་སྤུ་ཙམ་ཡང་མེད་པར་ཁོའི་གམ་ལ་སླེབས། ཀླུ་འབུམ་གྱིས་ལག་ཟུང་ཐལ་མོ་སྦྱར་ཏེ་ལྷ་རྗེ་འཆི་བདག་ཕ་སྤྲེའུ་ལ་ནད་པར་དུག་མཚོན་གྱིས་བསྣུན་པའི་གནས་ཚུལ་མཐའ་དག་ཞུས། ལྷ་རྗེ་འཆི་བདག་ཕ་སྤྲེའུ་གྱིས་དེ་མ་ཐག་ཏུ། རྨས་མ་གང་ན་ཡོད། བདག་གིས་ལག་རྩ་བརྟག་དགོས། ཞེས་བཤད་པ་ན་ཀླུ་འབུམ་གྱིས་ལྷ་རྗེ་དེ་འཕྲལ་དུ་དབྱངས་ཅན་ཁྲོ་མོའི་གམ་ལ་ཁྲིད། གདོན་མོ་འདི་སུ་ཟིག་གིས་འདི་ཁྲིད་ཡོང་བ་ཡིན། ད་མ་བཟུང་ཐལ། ད་མ་བཟུང་ཐལ། འདི་ཐམས་ཅད་སྔོན་ལས་ཡིན་ནམ་བྱེད་ལས་ཡིན། ད་ཅི་བྱ། བདག་གི་ལུང་བ་གཙང་མ་འདི་བརྫད་པར་མ་ཟད་བྲག་ཕུག་གི་སྒོ་ལམ་འདི་ཡང་བརྫད་ཚར་སོང་། ཞེས་ལྷ་རྗེ་ཆུ་བདག་ཕ་སྤྲོད་ཀྱིས་དབྱངས་ཅན་ཁྲོ་མོ་མཐོང་བ་ན་མཛེ་ནད་ཅན་ཞིག་མཐོང་བ་ཇི་བཞིན་ཐང་གི་གཤག་མ་བླངས་ནས། བདག་གི་ལག་མ་འགུལ་གོང་ལ་གདོན་མོ་འདི་གང་ནས་ཡོང་ན་ས་དེར་སྐྱོལ་ཅིག་ཟེར། ཀླུ་འབུམ་གྱིས་སེམས་ནས་ཁྲོས་པའི་མེ་ལྕེ་འབར་ཞིང་སྣ་ནས་ཁྲོས་པའི་དུ་བ་འཕྱུར་ཏེ། འདི་ནི་ཅི་འདྲའི་རྒད་པོ་བསམ་ནག་ཅིག་རེད་ཨང་། རྨས་མར་སྨན་གྱིས་མི་བྱེད་ན་སྨན་གྱིས་མི་བྱེད་ཅེས་བཤད་ཆོག་པ་ལས། རྨས་མར་སྡིགས་དམོད་དང་བརྙས་བཅོས་འདི་འདྲ་ཞིག་བྱ་དོན་ག་ལ་ཡོད། གནམ་རྒན་མ། དབྱངས་ཅན་ཁྲོ་མོའི་ལང་ཚོའི་མེ་ཏོག་འདི་ས་འདི་ནས་སྐྱེ་སར་གྱི་གཞོན་པ་ལས་ཐབས་ལམ་གཞན་ཞིག་མེད་དམ། ཀྱི་ཧུད། མཐའ་ཡས་པའི་རྩྭ་ཐང་འདི་ནས་སྨན་པ་བྱེ་ལྗོངས་འདི་མ་གཏོགས་སུ་ཞིག་ལ་སྐྱབས་རེའམ་སྙམ་སྟེ། པུས་མོའི་ལྷ་ང་ས་ལ་བཙུགས་ཏེ་ལྷ་རྗེ་ཆུ་བདག་ཕ་སྤྲོད་ལ་ཞུ་བ་ཡང་ཡང་བྱས། སྨན་པ་དེས་མ་མཐོང་མ་ཐོས་པ་ཇི་བཞིན་གཤག་མས་དབྱངས་ཅན་ཁྲོ་མོ་བསྟན་ཏེ། གདོན་མོ་འདི་ད་དུང་ཁྲིད་རྒྱུ་མིན་ནམ། ཧུ། ཁྱོད་ཀྱིས་ཞུ་བ་ཅི་ཙམ་བྱས་ཀྱང་ཕན་མི་ཐོགས། སོང་། གདོན་མོ་འདི་རེམ་མ་ཁྲིད། ཅེས་ཐང་ལ་རྐང་འདུག་བྱེད་བཞིན་བཤད། ཀླུ་འབུམ་གྱིས་ཞུ་བ་མི་འགྲོ་བ་ཤེས་ནས་དབྱངས་ཅན་ཁྲོ་མོ་སྤངས་ཏེ་ཕྱིར་ལོག་པ་ན། ལྷ་རྗེ་ཆུ་བདག་ཕ་སྤྲོད་ཀྱིས་ཁ་ནས་ལྡབ་ལྡིབ་ཅིག་ལབ་བཞིན་ཐང་གཤག་འགོ་བརྩམས། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོ་སྤངས་ཏེ་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩི་བོ་གཉིས་ཡོད་སར་སོང་ནས་རྒྱུ་མཚན་མཐའ་དག་བཤད་ཀྱང་། དབྱངས་ཅན་ཁྲོ་མོའི་ངོ་ལ་བལྟས་ནས་དབུགས་རིང་ནར་ནར་འབྱིན་པ་ལས་ཐབས་ཤིག་མ་རྙེད། བསམ་བློ་འབུམ་ཐུང་གིས་ཁུ་ཚུར་གྱི་ཐོད་པ་རྡུང་བཞིན། ཨ་ཧོ། གཏན་ནས་བརྗེད་སོང་། ལྷ་རྗེ་ཆུ་བདག་ཕ་སྤྲོད་ཀྱིས་བུད་མེད་རིག་མི་ཉན་པ་ལ་ལོ་རྒྱུས་ཤིག་ཡོད་པ་རེད། ཅེས་བཤད། དེ་ན་ད་ཅི་བཤད་ན་མི་ཆོག་ནས། ངོ་མས་དབྱངས་ཅན་ཁྲོ་མོ་འདི་མྱིག་གིས་བལྟས་བལྟས་རིག་རིག་འཆི་འཇུག་རྒྱུ་རེད། ཅེས་དཀའ་ཐུབ་རྩི་བོས་བསམ་བློ་འབུམ་ཐུང་ལ་ལེ་བདའ་བྱས། ཨོ་ལེ། ད་ཅི་བྲེལ་བ་ལངས་ཏེ་ལོ་རྒྱུས་དེ་འཆད་རྒྱུའང་བརྗེད་སོང་བ་རེད། ཅེས་བསམ་བློ་འབུམ་ཐུང་གིས་ཡུན་ཞིག་འགོར་རྗེས་ལོ་རྒྱུས་འདི་ཤེས་སོང་ན་ལྷ་རྗེ་ཆུ་བདག་ཕ་སྤྲོད་ཀྱིས་དབྱངས་ཅན་ཁྲོ་མོ་སྨན་གྱིས་མི་བྱེད་ཡང་སྨན་མི་སྟེར་བའི་ངེས་མེད་ཟེར་བ་དང་ལོ་རྒྱུས་ཀྱི་གཏམ་རྒྱུད་ཅིག་བཤད་པ་ནི་འདི་ལྟ་སྟེ། ལྷ་རྗེ་ཆུ་བདག་ཕ་སྤྲོད་ཀྱི་ཕ་མེས་ཡང་མེས་ཐམས་ཅད་སྨན་པ་ཡིན་པར་བརྟེན། ཁོ་རང་ཡང་ཕོ་ལོ་18ལ་སོན་སྐབས་སྨན་པ་ཤིན་ཏུ་མཁས་པ་ཞིག་ཏུ་གྱུར། མི་རྣམས་ཀྱིས་ཁོའི་མཚན་ལ་ལྷ་རྗེ་ཆུ་བདག་ཕ་སྤྲོད་གསོལ། དེ་ནས་ལྷ་རྗེ་ཆུ་བདག་ཕ་སྤྲོད་ཀྱིས་སྙན་གྲགས་དབྱར་མཚོ་རྒྱས་རྒྱས་དང་འབྲུག་སྟོང་ལྡིར་ལྡིར་བྱེད་སྐབས་འཇིག་རྟེན་ཁ་དཔེར། ཞེས་འཇིག་རྟེན་སྣང་བ་གླེན་པ་རེད། མི་གླེན་པ་ཞིག་ལ་འཐད་པ་བྱུང་ཟེར་བ་བཞིན། ཁོ་རང་རང་སྡེའི་ནང་གི་བྱིས་པ་ལྔའི་ཨ་མ་སྟེ། བུད་མེད་ལོ་37ཅན་ཞིག་ལ་འཕྲད་ཀྱང་། ཕན་ཚུན་འགྲོགས་པ་ཙམ་གྱིས་ཆུ་དང་འོ་མ་བཞིན་དུ་འདྲེས་ཏེ། དངོས་ཐོག་གཅིག་ལ་མགོ་བཞག་པ་དང་སེམས་ཐོག་གཅིག་ལ་སེམས་བཞག་པར་མ་ཟད། སྐུ་འབུམ་གསེར་སྡོང་གི་མདུན་ལ་སོང་ནས་དཀོན་མཆོག་གསུམ་པོ་བར་དཔང་ལ་བཞག་སྟེ་མནའ་ལྗིད་མོ་ས་གཞི་མི་ཐེག་པ་ཞིག་བསྐྱལ་རྗེས། ཁོས་རང་གི་ཕ་མ་དང་བུད་མེད་དེས་རང་གི་བྱིས་པ་དང་ཁྱོ་བོ་བསྐྱུར་ཏེ་ས་མཐར་བྲོས། ལྷ་རྗེ་ཆུ་བདག་ཕ་སྤྲོད་སྨན་ལ་མཁས་པས་སྨན་ཡོན་མི་ཉུང་བ་ཞིག་འབྱོར་རྗེས་རི་བོ་ཉི་ཟླ་ཉི་གའི་ཕར་རྒྱབ་དང་མཚོ་སྔོན་པོའི་ཚུར་མཐའ་ནས་གཞི་བཟུང་སྟེ་བསྡད། དང་ཐོག་ཁོ་གཉིས་ཀྱིས་ཕན་ཚུན་བདག་ལ་ཁད་དང་འཇིབ་ལ་ཁད་བྱས་ནས་སྐྱིད་ཀྱི་ཉི་མ་མགྱོགས་སོང་སྙམ། ལོ་གཅིག་ཙམ་འགོར་རྗེས་ལྷ་རྗེ་ཆུ་བདག་ཕ་སྤྲོད་ནི་ལོ་ན་གཞོན་པས་ཕྱིའི་འཇིག་རྟེན་སྣང་བའི་བདུད་རྩི་དེ་ལོངས་ཇི་ལྟར་སྤྱད་ཀྱང་། ཤ་ཟོས་གིན་ཟོས་གིན་རྐང་མར་ལ་དགའ། ཇ་འཐུང་གིན་འཐུང་གིན་ཇ་རྒོད་ལ་དགའ་ཟེར་བ་བཞིན་བུད་མེད་དེར་སེམས་ཇེ་དུང་དང་ཞེ་ཇེ་མཐུན་ཡིན་ནའང་། བུད་མེད་དེས་རང་གི་ཁྱོ་བོ་དང་བྱིས་པ་རྣམས་དྲན་ཏེ་ལྐོག་ནས་སྔར་གྱི་ཁྱོ་བོར་ཁོ་མོ་བསུ་རུ་ཤོག་ཅེས་སྐད་བཏང་བ་རེད། ཉིན་ཞིག་གི་ཕྱི་དྲོ་ལྷ་རྗེ་ཆུ་བདག་ཕ་སྤྲོད་ནད་པར་སྨན་བཅོས་བྱེད་དུ་སོང་ཤུལ་ནས་བུད་མེད་དེས་ཁྱོ་བོའི་བྱིས་པ་གཉིས་ཁྲིད་དེ་བུད་མེད་དེ་བཙལ་དུ་ཡོང་། བུད་མེད་དེས་རང་གི་བུ་ཕྲུག་དང་ཁྱོ་ག་མཐོང་བ་ན་ཁོ་མོས་ཁྱོ་ག་ལ་འགྱོད་བཤགས་ཡང་ཡང་བྱས་ཤིང་། བུ་ཕྲུག་རྣམས་དྲན་བྱུང་ཞེས་ལྷ་རྗེ་ཆུ་བདག་ཕ་སྤྲོད་ལ་སྐད་ཙམ་ཡང་མ་བཞག་པར་ཁྱོ་ག་དང་བུ་ཕྲུག་ལ་འགྲོགས་ནས་རང་ཡུལ་ལ་ལོག། ལྷ་རྗེ་ཆུ་བདག་ཕ་སྤྲོད་ཕྱིར་རང་ཁྱིམ་ལ་ལོག་རྗེས་རང་གི་ཡ་ཐོད་ཀྱི་མིག་དང་ཡ་ཆུང་གི་སྙིང་དང་མཚུངས་པའི་དགའ་གྲོགས་མེད་པ་མཐོང་ནས་གང་ཡིན་སར་བཙལ་ཀྱང་མ་རྙེད། ཉིན་འགའ་འགོར་རྗེས་ལུག་རྫི་རྒད་པོ་ཞིག་གིས་ཁོ་ལ་བུད་མེད་དེ་ཁོ་མོའི་ཁྱོ་ག་དང་བུ་ཕྲུག་ལ་འགྲོགས་ནས་རང་ཡུལ་ལ་ལོག་ཚུལ་དང་། བློ་འགྱོད་སྐྱེས་ཚུལ་སོགས་ཞིབ་ཏུ་བསྙད་པ་ན། རང་གི་མགོ་ཐོག་ནས་ཐོག་སྒྲ་ཞིག་གྲགས་པ་ཇི་བཞིན་ཉིན་འགའ་ལ་ཟ་མའང་མ་ཟོས་པར་ཧད་དེ་བསྡད། ཡིན་ནའང་གོས་ལ་སྙིང་རྗེ་ར་སྡུག་ལ་བརྗེད་རྒྱུ་ཡོད་ཟེར་བ་བཞིན་ཕོ་མོའི་བར་གྱི་ཞེ་སྣང་བ་དེའང་ཞེ་སྡང་གི་མེ་ལྕེར་འགྱུར་ཅིང་། ཁ་དཔེར་བུ་དགུ་ཡི་ཨ་མ་བློ་མ་གཏད་ཅེས་པ་དེ་ཅི་མ་བདེན། རོགས་ཞེ་འདང་ཟེར་བ་ནི་རྫུན་གྱི་སྐྱ་བ་རྒྱན་བྱེད་ཀྱི་རི་མོ་ཙམ་ལས་སྙིང་བོ་ཟེར་བ་ནི་སྤུ་ཙམ་ཡང་མི་འདུག། ད་གང་ལྟར་ཀྱང་གཡོ་འོག་ལ་ཚུད་ཚར་བར་མ་ཟད། མགོ་བོ་བཏེགས་ནས་ཕ་ཡུལ་ལའང་འགྲོ་སྲོལ་མེད། སང་ཕྱིན་ཆད་བུད་མེད་ཅིག་གི་མོ་དྲི་སྣ་ཡིས་མི་སྣོམ་པ་དང་། བུད་མེད་ཅིག་གི་མོ་སྐད་རྣ་ཡིས་མི་ཉན་པའི་དམ་བཅའ་བཞག་ཅིང་མནའ་བསྐྱལ་རྗེས། རང་གི་རྒྱུ་ནོར་ཐམས་ཅད་ལ་བུད་མེད་དེས་རག་ཡོད་པར་སྙམ་སྟེ་རང་གཅིག་པུས་རྒྱབ་གང་ལུས་གང་བྱས་ནས་མི་མེད་ས་སྟོང་གི་ཧར་མདའ་ལུང་བར་ཡོང་། དེ་ནས་ཧར་མདའ་ལུང་བ་ནས་ལོ་50འི་རིང་ལ་སྨན་གཞུང་སྦྱོང་སྟེ་ཐག་རིང་ཐུང་གི་ནད་བྱུང་བའི་ཕོ་སྐྱེས་གང་མང་དྲག་ཏུ་བཅུག་མྱོང་། ཡིན་ནའང་ཁོ་རང་ཡུན་རིང་ལ་ཕོ་ཡིག་བཞིན་དུ་མི་རྐྱང་བྱས་ནས་བསྡད་པར་བརྟེན། རྒྱུན་ལྡན་གྱི་མི་དང་མི་འདྲ་བར་རླུང་ཁམས་པས་བལྟས་ན་གཉིད་མེད་ཅིང་དོན་དངོས་ཐོག་སྨྱོན་པ་ལས་ཀྱང་སྨྱོན་པ་ཞིག་ཏུ་འགྱུར་ཡོད་པ་རེད། ཀླུ་འབུམ་གྱིས་ཀྱང་དབྱངས་ཅན་ཁྲོ་མོའི་ངོ་ལ་ལྟ་ཐེངས་རེར་སེམས་ཅི་འདྲ་བྲེལ་ནའང་། ལྷ་རྗེ་འཆི་བདག་ཕ་སྤྲོད་ཡིད་ལ་དྲན་ན་སེམས་སྐྱ་མོ་ཐང་ལ་ལྷུང་བ་བཞིན་ཡིད་ནག་འདོན་པ་དགུ་ཆད་མོད། འོན་ཀྱང་ཞབས་རྗེས་ཁྲོད་ཀྱི་རྨ་བྱ་ར་བུ་མོའི་ཁྲོད་ཀྱི་མཛེས་མ་འདི་བལྟས་བལྟས་རིག་རིག་ལ་འཆི་བདག་བདུད་ལ་འཁྲིད་དུ་ག་ལ་འཇུག་མ་བསམ་ས་ནས་དོན་ཞིག་འགྲུབ་ཟེར་བ་བཞིན། ད་ཐེངས་སོང་ན་ལྷ་རྗེ་འཆི་བདག་ཕ་སྤྲོད་ཀྱི་རྒྱུད་ལ་བྱང་སེམས་འཁྲུངས་ཏེ་སྨན་དཔྱད་བྱེད་ཀྱང་སྲིད་སྙམ་གྱིས། དབྱངས་ཅན་ཁྲོ་མོ་སྤངས་ནས་ཕྱིར་མིག་ཙམ་ཡང་མི་ལྟ་བར་བྱ་འཕུར་བ་བཞིན་ཧར་ད་ལོང་བར་སོང་། ལྷ་རྗེ་འཆི་བདག་ཕ་སྤྲོད་ཀྱིས། དེ་རིང་གདོད་མོ་དེས་ངའི་ས་ཆ་ཡག་པོ་འདི་བརྫད་བྱུང་། ལུང་བ་འདི་བུད་མེད་ཀྱི་གྲིབ་ཁ་ཕོག་བྱུང་བས། ལམ་འདིའི་བྲག་ཁ་གྲུ་ཁ་ཐམས་ཅད་གཅིག་ཀྱང་མ་ལུས་པར་ཐེངས་7་3་21་ལ་གཤག་དགོས་པར་མ་ཟད། ཉིན་ཞག་7་7་49་ལ་ཕྱུགས་བསྡུ་མ་བྱས་ན་ལྷག་ལུས་ཐམས་ཅད་གཞན་ཡུལ་ལ་འཁྱམས་པ་དང་། ཐ་ན་ང་ཡང་ས་འདི་རུ་ཆགས་རྒྱུ་མ་རེད། ད་ནངས་ཁྭ་ཏ་ནག་པོ་གྲགས་པ་ལ་བལྟས་ན་ལྟས་ངན་ཞིག་སྟོན་ཁོ་ཐག་རེད་མོ། འོན་ཀྱང་ལྟས་ངན་སྟོན་ནའང་ལྟས་ངན་འདི་འདྲ་ཞིག་སྟོན་མ་འདོད། ཞེས་ཆིག་ལབ་རྒྱག་བཞིན་ཐང་གཤག་སྐབས། རྡོ་བརྐོས་ཅན་ལ་ཤིང་ནས་གྲོ་ད་ལྟར་ཟིལ་ཤིང་ཉམས་པ་ཞིག་གིས་ས་རྒོད་ཅིག་སྤངས་ཏེ་ཐོན། མི་དེས་ལྷ་རྗེ་འཆི་བདག་ཕ་སྤྲོད་ལ་ང་རྒྱལ་དང་བཅས། ཡ། རྒད་པོ་ཧོན་ལོག་ལྷ་རྗེ་འཆི་བདག་ཕ་སྤྲོད་ཀྱི་བྲག་ཕུག་འདི་རེད། ཅེས་དྲིས། ལྷ་རྗེ་འཆི་བདག་ཕ་སྤྲོད་ཀྱིས་ཁ་ཕྱིར་ཡང་མི་འཁོར་བར་ཐང་གཤག་བཞིན། ལྟས་ངན་ན་ལྟས་ངན། དེ་རིང་ལྟས་ངན་རེད། གདོད་མོའི་སྔོན་ལ་ཡོང་ན་གདོན་ཕྲུག་རྗེས་ནས་ཐོན་བྱུང་ཟེར་ཞིང་། མ་ཤེས་མ་ཤེས། ས་འདི་ན་ང་རྒད་པོ་ཧོན་ལོག་མ་གཏོགས་ལྷ་རྗེ་འཆི་བདག་ཕ་སྤྲོད་ཟེར་བ་ཟིག་ཡོད་ནོ་དེ་རིང་ཁྱོད་ཀྱི་ཁ་ནས་མ་གཏོགས་གོ་མ་མྱོང་། ཞེས་བཤད། ལྷ་རྗེ་འཆི་བདག་ཕ་སྤྲོད་ཡོད་ས་མི་ཤེས་ན་ལམ་མ་འགོག་ཅེས་མི་དེས་ལྷ་རྗེ་འཆི་བདག་ཕ་སྤྲོད་ཀྱི་ཨོང་ཤིང་མགོར་རྡོག་ཐེ་བྱས་ཏེ་ལམ་འགྲམ་ལ་སྐྱ་ཐལ་ལེར་གཡུགས། ལྷ་རྗེ་འཆི་བདག་ཕ་སྤྲོད་ལ་ཚེ་འདིར་མི་ཞིག་གིས་བརྙས་བཅོས་འདི་འདྲ་ཞིག་བྱས་མ་མྱོང་བས། ལུས་གཟུགས་ས་ལ་འབབ་སྐབས་རྐང་བའི་སྔ་རྟིང་ས་ལ་སྤོ་ཙམ་བྱས་པ་དང་མཉམ་དུ་ལུས་གཟུགས་སྤོ་ལོ་བཞིན་དུ་ཡར་འཕགས་ཤིང་། སྐེ་རགས་བར་ནས་སྨན་བཀོལ་བྱེད་ཀྱི་སྨན་སྦྱོར་རྩེ་ཁྲི་གང་ཡོད་པ་ཞིག་བླངས་ཏེ་མི་དེར་མགོ་རྔ་མེད་པར་ཟོས་བྱུང་། མི་དེ་ནི་ཕུན་ཚོགས་ཚེ་རིང་གི་ལྷ་ལྕམ་གྱིས་ལས་པའི་ལག་དམར་ཏེ་འབྲུག་ཡུལ་གྱི་དྲག་རྩལ་པ་རལ་གྲི་འཁོར་ལོ་ཟེར་བ་དེ་རེད། ཁོས་དབྱངས་ཅན་ཁྲོ་མོ་རྨས་སུ་བཅུག་ཅིང་། ཀླུ་འབུམ་གྱིས་རང་གི་སློབ་ཕྲུག་ལ་སྤར་རྒྱག་བྱས་ནས་ས་ལ་འགྱེལ་པ་མཐོང་བས། སྐད་ཅིག་ཉིད་ལ་སློབ་ཕྲུག་སྤངས་ཏེ་བྲོས། ཡིན་ནའང་སློབ་ཕྲུག་གི་གློ་སྙིང་མཆིན་གསུམ་ཀླུ་འབུམ་གྱིས་སྤར་རྒྱག་བྱས་ཏེ་རང་གནས་ནས་བཀྱིགས་ཡོད་པའི་རྐྱེན་གྱིས། དབུགས་ལྷ་མེ་ལྷ་མེ་མ་གཏོགས་ལེན་རྒྱུ་མེད་སོང་། རལ་གྲི་འཁོར་ལོ་སེམས་སྡུག་གི་དོང་ཞབས་མེད་ནང་ལ་ལྷུང་བ་ཇི་བཞིན་སློབ་ཕྲུག་གི་མགོ་བོ་སྤངས་ཏེ་ཡང་ཡང་འགུལ་བ་དང་། ལུག་རྫི་ཞིག་ལ་ཐག་ཉེ་ན་སྨན་པ་ཞིག་ཡོད་ཅེས་དྲིས། ལུག་རྫི་དེས། ཧར་ད་ལུང་བ་ན་སྨན་པ་གྲགས་ཅན་མྱིང་ང་ལྷ་རྗེ་འཆི་བདག་ཕ་སྤྲོད་ཟེར་ནི་ཟིག་ཡོད་ནི་རེད། འོན་ཀྱང་སྨན་པ་དེ་བྱེ་ལྗོངས་ཟིག་ཡིན་པས་ཁྱོད་ཀྱི་སློབ་ཕྲུག་ལ་སྨན་བཅོས་བྱེད་མིན་མི་ཤེས་ཟེར། ཧུ། ང་སོང་ནས་སྨན་པ་བྱེ་ལྗོངས་རེད་དམ་ངའི་རལ་གྲི་བྱེ་ལྗོངས་རེད་ལྟ་དགོས། ཞེས་རལ་གྲི་འཁོར་ལོས་སློབ་ཕྲུག་སྤངས་ཏེ་ཧར་ད་ལུང་བར་སོང་། ཡིན་ནའང་རལ་གྲི་འཁོར་ལོས་ལྷ་རྗེ་འཆི་བདག་ཕ་སྤྲོད་ནི་འདི་འདྲའི་བྱེ་ལྗོངས་ཤིག་ཡིན་པ་མ་འདོད། སྐད་ཆ་བཤད་ན་ཐེ་བྱུས་བྱེད་པར་མ་ཟད། ལམ་ཞུས་ཟེར་ན་སྨན་སྦྱོར་གྱིས་བསྣུན་པས་ན། རལ་གྲི་འཁོར་ལོ་དེ་མ་ཐག་ཏུ་གོམ་པ་10་ཐམ་པ་ཕྱིར་བརྒྱུད་དེ། སློབ་ཕྲུག་བདེ་ས་ཞིག་ནས་རང་ཞིམ་དུ་ཉལ་རྗེས། ཡ། སྨན་པ་ལགས། ངའི་སློབ་ཕྲུག་འདི་དྲག་ཏུ་འཇུག་ཐུབ་ན་ཁྱོད་ལ་གསེར་དགོས་ན་གསེར་སྟེར་བ་དང་དངུལ་དགོས་ན་དངུལ་བྱིན་ཆོག་ཅེས་བཤད། ཁ་ནང་ང་ཐག་རྒྱག་རྒྱུ་ཆོ། ཡ་ཐུག་གི་མིག་དེ་ཞར་སོང་བ་ཡིན་ནམ་མགོ་གཟེར་གི་སྣ་དེ་འོན་སོང་བ་ཡིན། ང་རྒད་པོ་ལོ་ལོན་ཟིག་ག་ཐུབ་ཚོད་བྱེད་པར་བལྟས་ན་ཁྱོད་འདི་ར་མི་ངན་ཁོ་ཐག་ཟིག་ཡིན་པས་ཁྱོད་སློབ་ཕྲུག་ར་བཟང་རྒྱུ་ག་ན་ཡོད། ང་ཁྱོད་ཀྱི་གསེར་ར་དངུལ་མི་དགོ། ང་ལ་མཁོ་བ་གཅིག་ཡོད་པས། རལ་གྲི་འཁོར་ལོས་དེ་མ་ཐག་ཏུ། ཁྱོད་ལ་ཆི་ཞིག་དགོས། ངའི་སློབ་ཕྲུག་འདི་དྲག་ཏུ་འཇུག་ཐུབ་ན། ས་ན་མེད་ན་གནམ་ན་ཡོད་རུང་ངས་བཙལ་ཏེ་ཁྱོད་ལ་སྟེར། ཞེས་མུན་དོང་ནང་ནས་འོད་སྣང་མཐོང་བ་ལྟར་ཞེ་སྡང་རྣམས་ཞི་སྟེ། ལྷ་རྗེ་འཆི་བདག་ཕ་སྤྲོད་ལ་ཞུ་བ་བྱས། ང་ལ་མཁོ་བ་ནི་ཁྱོད་ཀྱི་སྲོག་ཡིན་པས་སྟེར་ཐུབ་བམ། ཞེས་དྲིས། ཨ། ཁྱི་མགོ་ཁུར་ན་ཁྱི་རྟུག་མགོ་སྟོང་ཟེར་བ་དེ་ཅིས་མ་བདེན། ང་འབྲུག་ཡུལ་རལ་གྲི་འཁོར་ལོ་ཟེར་ན། ཁང་སྐྱ་ལེབ་རྒྱ་ཡི་དབའ་ཆུ་ཞིག་མཁན་འདྲ། དགྲ་རོགས་རོགས་རྒྱ་ཡི་ཆོན་ཐག་གཅོད་མཁན་ཟིག་ཡིན་པས། ཁ་ཉིན་འདི་འདྲ་ཟིག་ཉོས་མ་མྱོང་། ངས་ཁྱོད་འཆི་ན་འཆི་མི་ཐུབ་ནི་ཟིག་ར། གསོན་ན་གསོན་མི་ཐུབ་ནི་ཟིག་མ་ཡིན་ན། ས་ཁ་ས་ཐོག་གི་ཆོས་ཐམས་ཅད་མེར་སྲེག་པ་དང་ཁྱད་པར་མེད། ཅེས་རལ་གྲི་འཁོར་ལོས་ཞེ་སྡང་གི་ར་བ་གྱེན་ལ་ཕྱོགས་ཤིང་། ཁོང་ཁྲོའི་མེ་ལྕེ་མིག་ནས་མཆེད་བཞིན་ལུས་ཀྱི་ཕུང་བོ་དཀྲུགས་པ་ན། ཐག་སྒྲ་དང་བཅས་གྲུ་མོ་དང་པུས་མོ། རྐང་བའི་སྔ་རྟིང་དང་ཕྱི་རྟིང་། མཁྲིག་མ་བཅས་གཡས་གཡོན་དང་ཕྲག་པ་གཡས་གཡོན་ནས་རལ་གྲིའི་རྩེ་མོ་སོར་དྲུག་རེ་ཙམ་སྔོ་ལམ་མེར་འགྱུར་བྱུང་། ལྷ་རྗེ་འཆི་བདག་ཕ་སྤྲོད་ལ་འཇིགས་སྣང་ཙམ་སྐྱེས་ནའང་། ཁོ་རང་བྱེ་ལྗོངས་ཨུ་ཚུགས་ཆེ་བ་ཞིག་ཡིན་པས། ང་མ་ཁྲོས་ཐུགས་རྗེ་ཆེན་པོ་ར། ཁྲོས་ན་རྟ་མགྲིན་དམར་བོ་ཡིན། ཞེས་སྨན་སྦྱོར་འཕྱར་ནས་རླུང་ནག་འཚུབ་མ་བཞིན་དུ་ཕར་མཆོངས། རལ་གྲི་འཁོར་ལོས་ཀྱང་། ངའང་རེག་མི་ཉན་རེག་བྱེད་འཕྲེང་བ་ར། ཐུག་མི་ཉན་ཐུགས་རྗེ་ཆེན་པོ་ཡིན། ཞེས་ལག་བསྲེ་བྱས་པ་ན་རྒྱལ་ཕམ་གྱི་དབྱེ་བ་བཀར་བྱུང་། ལྷ་རྗེ་འཆི་བདག་ཕ་སྤྲོད་ ཀུམ་ཙོག་ཞིག་བྱས་ནས་བསྡད་ཡོད་པ་ལ། རལ་གྲི་འཁོར་ལོ་ནི་ལྷ་རྗེ་འཆི་བདག་ཕ་སྤྲེལ་ལ་རྒྱབ་བསྟན་ནས། ཨ་ར་ཚེ་ཟད་སྤྱང་ཀིའི་སྐར་མ་ཅིག་མི་ཚེ་ཟད་གཤིན་རྗེའི་ལག་ལྷུང་ཟེར་བ་དེ་ཁྱོད་ལ་བཤད་པ་རེད། དཔའ་ཡོད་ན་ད་དུང་སྐྱིད་ན་ཆོག་རྩལ་ཡོད་ན་ད་དུང་ངོམ་ན་ཆོག་ཅེས་ལྷ་རྗེ་འཆི་བདག་ཕ་སྤྲེལ་གྱིས་འཁུན་སྒྲ་འབྱིན་པ་ཐོས་རྗེས། ཧ་ཧ་ཧ་ཧ། ན་ཟུག་འདི་བཟོད་སླ་མོ་ཞིག་ག་ལ་ཡིན། གཟེར་ཆེན་རྟ་རྒོད་རྒྱུག་རྒྱུག་ར། གཟེར་ཆུང་ལུ་གུ་ལྡིང་ལྡིང་བྱེད་པའི་བྲོ་བ་དེ་ཅི་འདྲ་རེད། ངས་ཁྱོད་ལ་ན་ཟུག་ཉིན་ཕྱེད་ལ་ལངས་ནས་ཁྱེར་བཅུག་ན་མི་འདོད། ཁྱོད་ཀྱིས་ངའི་སློབ་ཕྲུག་གི་གློ་སྙིང་མཆིན་གསུམ་རང་གནས་ལ་འབབ་ཏུ་འཇུག་ན། ངས་ཀྱང་ཁྱོད་ལ་དུག་སེལ་སྨན་དཔྱད་འདི་སྟེར། མི་སྲོག་གཅིག་གིས་མི་སྲོག་གཅིག་བརྗེས་ན་ཅི་འདྲ་རེད། ཟེར་བ་དང་ཁ་ཕྱིར་འཁོར་ཏེ་རུམ་ནས་སྨན་ཁུག་ཅིག་བླངས་ནས་ལྷ་རྗེ་འཆི་བདག་ཕ་སྤྲེལ་ལ་བསྟན། ཧུམ། ང་ཤི་ན་ར་ཁྱོད་ཞི་བ་མི་བྱེད། མི་ངན་ཁ་ན་བཟང་བཤད་མེད་པ་དང་སྤྱང་ཀིའི་ཁ་ན་ཆེ་བཤད་མེད་པས། ཁྱི་ཁ་སུ་མ་སྡོད། ཅེས་ལྷ་རྗེ་འཆི་བདག་ཕ་སྤྲེལ་གྱིས་ན་ཟུག་དང་ཞེ་སྡང་གིས་མ་བཟོད་པར། སོ་སྐག་ལྟར་འཆའ་བཞིན་སྐད་ཆ་དེ་བཤད། ཐར་ལམ་བསྟན་ན་མི་འགྲོ་ན་འཆི་ལམ་སྙེག་རྒྱུ་སླ་མོ་རེད། ངས་ཁྱོད་ཤ་ཁམ་གང་ར་ཁྲག་ཧུབ་གང་བྱས་ནས་མ་ཆོད་ན། རྟ་གསེར་གཡང་རྟ་བྲིས་ན་མེད་རྟགས་རེད། བུ་གསེར་གཡང་བུ་བྲིས་ན་མེད་རྟགས་ཡིན། ཞེས་རལ་གྲི་འཁོར་ལོས་སྨན་ཁུག་རུམ་ལ་བཅུག་ཅིང་གློ་གྲི་སྐེ་ནས་ཕྱུང་སྟེ། ཁྱེད་ང་འཁང་ར་ར་ལེ་བདའ་མ་བྱེད། ཟེར་ནས་གློ་གྲི་ལྷ་རྗེ་འཆི་བདག་ཕ་སྤྲེལ་གྱི་མིག་ཁུང་དུ་འཛུགས་གྲབས་བྱས་པ་ན། ཐག་སྒྲ་ཞིག་གྲགས་ཏེ་ཁོའི་ལག་པ་རལ་གྱི་ལེར་དང་གློ་གྲིའང་སྔོ་ལམ་མེར་ལམ་འགྲམ་ལ་ལྷུང་། རལ་གྲི་འཁོར་ལོ་བཙོག་ལྡིང་ཞིག་བྱས་ནས་ཁ་ཕྱིར་འཁོར་སྐབས། ཀླུ་འབུམ་ནི་ཁོའི་ལོག་ཟུར་གྱི་གོམ་པ་བཅུའི་མཚམས་ན་གནམ་འདེགས་ཀ་བ་བཞིན་དུ་ལངས་འདུག་ཁོས་ཀླུ་འབུམ་གམ་ལ་སླེབས་ཀྱང་མ་ཤེས་པ་ལ་ངོ་ཚ་སྟེ། སྐྱག་རྫུན་ཁྱོད་རྒྱ་སྒོ་ནང་གི་ཁྱི་བཞིན་དུ་འཇབ་རྒྱུག་བྱེད་པ་ལ་ངོ་མི་ཚའམ། ཧུ། ཁྱོད་རྩ་གི་འགྱོ་མི་དགོ། ཁྱོད་རང་ཚུར་ཡོང་བ་ཤིན་ཏུ་བཟང་། ངས་རྒྱ་སྟག་དམར་པོ་ནགས་ནས་བཟུང་མ་མྱོང་མོད། འོན་ཀྱང་གཉའ་ཡིས་བཟུང་བའི་དཔའ་མོ་ནི་གཅིག་ཀྱང་འཆོར་དུ་བཅུག་མ་མྱོང་། ཞེས་རྒྱ་སྐད་འཐེན། ངས་ཁྱོད་རང་བྱ་བརྒྱའི་ནང་གི་ཁྱུང་ཆེན་འདྲ། འོ་བརྒྱའི་ནང་གི་བུ་རྒོད་ཅིག་རེད་སྙམ་ཡིན། ཡིན་ན་ར་ཁྱོད་བྱམས་སྙིང་རྗེ་ཟེར་བ་གཏན་ནས་མེད་པ་ཟིག་ཡིན་པས། ང་ཀླུ་འབུམ་གྱི་ལག་ནས་ཐར་ཐུབ་པའི་རེ་བ་མ་འཛིན། ད་བླ་མ་ཡོད་ན་གསོལ་བ་ཐོབ། ཡུལ་ཕ་མ་ཡོད་ན་ཁ་ཆེམས་ཞོག་ཅེས་ཀླུ་འབུམ་གྱིས་དཔའ་གཏམ་བཤད་ནའང་རལ་གྲི་འཁོར་ལོའི་ལུས་སྟེང་གི་དུག་རིལ་རྩེ་འབུར་ལ་འཛེམས་ཏེ་ཐེ་ཚོམ་གྱི་ངང་ན་ཡོད་སྐབས། རལ་གྲི་འཁོར་ལོས་སྟག་མོ་ངར་ངར་དང་འབྲོང་མོ་ངར་ངར་བྱས་ཏེ་མཆོངས་བྱུང་བ་ལ། ཀླུ་འབུམ་གཡས་འགྱུར་དང་གཡོན་འགྱུར་ཕྱི་འགྱུར་གཅིག་བཏང་ཙ་ན། རལ་གྲི་འཁོར་ལོས་ཧབ་ཆ་དྲག་ཆ་འཁོར་ར་ཞིག་བརྒྱབ་སྟེ། ཧ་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 ཧ། སྐྱ་རྩལ་མེད་ན་རྨ་ཆུར་མ་སྐྱ། དཔའ་རྩལ་མེད་ན་ང་ལ་མ་ཐུབ། ཅེས་གྲིབ་ནག་གཟུགས་དང་མི་བྲལ་བ་བཞིན་ཀླུ་འབུམ་གྱི་སྟེང་ལ་རལ་གྲིའི་འཁོར་ལོ་བར་མེད་དུ་བསྐོར་བྱུང་། ཀླུ་འབུམ་མུ་མཐུད་དུ་ཕྱིར་འགྱེལ་བྱེད་བཞིན། ཁྱོད་འདི་སྲིན་པོ་མ་རིག་ན་སྙིང་མི་འདར་བ་ར། འཇིགས་པ་མ་རིག་ན་སྒྲོན་མ་མི་དྲན་པ་ཟིག་ཡིན་པས། དེ་རིང་ངས་ཁྱོད་འཇིགས་པའི་ནང་གི་འཇིགས་པ་ཟིག་སྟོན། ཞེས་གན་རྐྱལ་དུ་འགྱེལ་བ་དང་ཐང་ནས་རྡོ་གདོང་ཞིག་ལག་ལ་བཟུང་། དཔའ་མེད་བུ་ཡི་ཁ་ཤོམ་ར། ངར་མེད་སྤྱི་ལེའི་ངར་སྐད་མ་འཐེན། ཞེས་རལ་གྲི་འཁོར་ལོས་ཀླུ་འབུམ་ས་ལ་འགྱེལ་བ་མཐོང་ནས། དེ་རིང་ཀླུ་འབུམ་ཟེར་བ་འདི་རང་གི་ལག་དོང་ནང་ལ་ལྷུང་ཚར་བས། རྩམ་ཁུག་དཀྲུག་དཀྲུག་ར་རྩམ་པ་བཙིར་བཙིར་ཞིག་བྱ་དགོས་སྙམ་གྱིས། དགའ་བ་འབུམ་གྱིས་མྱོས་ཏེ་མུ་མཐུད་དུ་དཔའ་ངར་གནམ་ལྕགས་ཐོག་གི་འདྲ་བ་ཞིག་འཐེན་རྩིས་བྱེད་སྐབས། ཀླུ་འབུམ་གྱིས་རྡོ་མདུང་དེ་མཐེབ་མཛུབ་བར་ནས་འཕངས་ཏེ་ཁོའི་སྨིན་མཚམས་ལ་ཟུག་པ་ནི། མར་རྒད་ཀྱི་ཕྲ་འཐབ་པ་བཞིན་མཐའ་དམར་བཀྲ་ལེ་ར་དབུས་སྔོ་ལམ་མེར་ཡོད་པ་ཞིག་བྱས། དེར་རལ་གྲི་འཁོར་ལོས་མཆུ་སྒྲོས་ལྷབ་ལྷུབ་ངང་། ཁྱོད་ཀྱིས་འདི་བདེན་ནམ། ཁྱོད་ཀྱིས་འདི་བདེན་ནམ། ཞེས་རྐྱང་ཕྱག་འཚལ་བ་ལྟར་ཀླུ་འབུམ་གྱི་གམ་ནས་ཁ་སྦུབ་ཏུ་འགྱེལ། རལ་གྲི་འཁོར་ལོས་རང་ཉིད་ཇི་ལྟར་བསད་པའང་མ་ཤེས་པར་དོགས་པ་དང་བཅས་བར་དོའི་ཁམས་ལ་བཞུད། གནས་ཚུལ་དེར་བལྟས་ན་སྲིད་པ་རྒད་པོའི་གཏམ་དཔེར། ལག་པའི་འཐེན་ཚོད་མ་ཟིན་ན་ལྕགས་གཞུ་བརྡུངས་ཀྱང་འཆི་ངེས་ཡིན། དཔའ་བོའི་དཔའ་ཚོད་མ་ཟིན་ན་ལྕགས་སྲོག་ཐོགས་ཀྱང་འཆི་ངེས་ཡིན་ཞེས་པ་དེའང་ཅི་མ་བདེན། ཀླུ་འབུམ་ནི་དེ་མ་ཐག་ཏུ་ཨམ་གཙིགས་བསྡམས་ཤིང་ཁོ་ལ་ཕར་ཚུགས་སུ་ལྟ་བཞིན་པའི་ལྷ་རྗེ་འཆི་བདག་ཕ་སྤྲེལ་གྱི་གམ་དུ་སོང་ནས་ཁོག་སྟོད་པང་ལ་བསྙེས་པ་ན། ལྷ་རྗེ་འཆི་བདག་ཕ་སྤྲེལ་གྱིས་སྐད་གསལ་ལ་མི་གསལ་བ་ཞིག་གིས། ཨ་ཧོ་རྒོད་པོ། ཁྱོད་མིན་ཕྱིན་བདག་ཀྱང་གཤིན་རྗེའི་ཆོས་རྒྱལ་མཇལ་གི་འགྲོ་དགོས་པ་ལས་ཐབས་གཞན་མ་མཆིས་ཟེར། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོ་དང་ལྷ་རྗེ་འཆི་བདག་ཕ་སྤྲེལ་གཉིས་དུག་རིལ་གྱི་སྨེ་བ་ལས་མྱུར་དུ་མ་བསྐྱབས་ན། ཁོ་གཉིས་ལ་འཆི་བདག་བདུད་ཀྱི་ཞགས་པས་ནམ་ཐེབས་མི་ཤེས་སྙམ་སྟེ་འཕྲལ་དུ། ལྷ་རྗེ་ལགས། རལ་གྲི་འཁོར་ལོའི་དུག་རིལ་སྟེང་དུ་གསོན་དུག་གསུམ་སྦྱོར་ཞིག་ཡོད་པས། ཁྱེད་ལ་དུག་དེ་འདོན་ཐབས་ཤིག་མེད་དམ་ཞེས་དྲིས། དུག་འདོན་ཐབས་གཞན་པ་མི་དགོས། དུག་འདོན་སྨན་དཔྱད་རལ་གྲི་འཁོར་ལོའི་རུམ་ན། ཞེས་ལྷ་རྗེ་འཆི་བདག་ཕ་སྤྲེལ་གྱིས་སྐད་ཆ་ལྡབ་ལྡིབ་ཅིག་བཤད། ཀླུ་འབུམ་གྱིས་དེ་སྐད་ཐོས་པ་དང་རྒྱུག་མ་འདིར་ཞིག་བྱས་ནས་རལ་གྲི་འཁོར་ལོའི་གམ་དུ་སོང་ཞིང་། རལ་གྲི་འཁོར་ལོའི་རུམ་ལ་ལག་སྙེབ་བྱས་ཏེ་སྨན་ཁུག་ཆུང་ངུ་ཞིག་བླངས། ལྷ་རྗེ་འཆི་བདག་ཕ་སྤྲེལ་གྱིས་སྨན་ཁུག་ལ་བལྟས་ནས་མགོ་བོ་ནང་བཀུག་བྱས། ཀླུ་འབུམ་བྲེལ་མྱུར་ངང་ལྷ་རྗེ་ཆུ་བདག་ཕ་དྲོད་ཀྱི་གམ་དུ་སོང་ནས་སྨན་ཁུག་དེའི་ཁ་ཕྱེ་བ་ན་སྨན་དྲི་སེར་སྔོ་བཏང་བ་ཞིག་འཐུལ་བྱུང་། ལྷ་རྗེ་ཆུ་བདག་ཕ་དྲོད་ཀྱིས་འདར་སིག་སིག་ངང་སྨན་ཁུག་སྣམ་རྡོར་བླངས་ནས་སྣུམ་རྗེས། ཨ་རེད། སྨན་དེ་འདི་རེད། ཅེས་བཤད། ཀླུ་འབུམ་གྱིས་རུམ་ནས་ས་ད་ཞིག་བླངས་པ་ལས་མར་སེན་མགོ་ཙམ་ཞིག་བླངས་ཤིང་། མར་གྱི་ནང་ལ་སྨན་ཕྱེ་ཁམ་བུ་གང་བཅུག་ནས་ལྷ་རྗེ་ཆུ་བདག་ཕ་དྲོད་ཀྱི་ཁ་ནང་ལ་བཞག་སྟེ་མིད་དུ་འཇུག་སྐབས། རྒྱབ་ཕྱོགས་ནས་སྐྱབས་དགོས་པའི་རྨས་མ་རྡོ་འཆག་བཏང་ང་ཉལ་ཡིན་ནས་སྐྱབས་མི་དགོས་ནོ་སྨན་པ་སྨན་ལ་ལས་ནས་ཞེས་དཀའ་ཐུབ་རྩེ་བའི་སྐད་གྲགས་བྱུང་། ཀླུ་འབུམ་གྱི་ཁ་ཕྱིར་འཁོར་བ་ན་དཀའ་ཐུབ་རྩེ་བས་དབྱངས་ཅན་ཁྲོ་མོ་སྤངས་ཏེ་བསམ་བློ་འབུམ་ཐང་དང་སྔ་ཕྱི་བྱས་ནས་ཐོན། ཀླུ་འབུམ་དེ་མ་ཐག་ཏུ་རྒྱུགས་སོང་ནས་དཀའ་ཐུབ་རྩེ་བའི་པང་གི་དབྱངས་ཅན་ཁྲོ་མོ་བླངས་ཏེ་སར་བཞག་རྗེས། ཁྱེད་གཉིས་ཀའང་སླེབས་བྱུང་ངམ། ཞེས་གནས་ཚུལ་རྣམས་མགོ་ནས་བཤད་པ་དང་། དབྱངས་ཅན་ཁྲོ་མོ་ལའང་སྨན་གཅིག་ཡོད་པའི་སྨན་རས་ཤིག་བླུད། ཁྱེད་རྣམ་པ་གསུམ་པོ་འདིར་ཤོག་ང་གདོད་མོ་ཁ་མི་དྲོ་བ་དེའི་གམ་ལ་མི་ཡོང་། ཞེས་ལྷ་རྗེ་ཆུ་བདག་ཕ་དྲོད་ཀྱིས་ཁོག་སྟོད་ཕ་བོང་ཞིག་ལ་འཁེན་ནས་ཀླུ་འབུམ་སོགས་བོས། ཀླུ་འབུམ་སོགས་ལྷ་རྗེ་ཆུ་བདག་ཕ་དྲོད་ཀྱི་མཐའ་ནས་རུབ། ལྷ་རྗེ་ཆུ་བདག་ཕ་དྲོད་ཀྱིས་ཀླུ་འབུམ་ལ་གུས་ཉམས་དང་བཅས། ཕོ་རྒོད་ལགས། ཁྱོད་ཀྱི་མིང་ལ་ཅི་ཟེར། ཞེས་དྲིས། ཁོང་གི་མིང་ལ་ཀླུ་འབུམ་ཟེར། དགྲ་མགོ་རྡུང་བའི་ཐོ་བ་ཀ་ཞེས་དཀའ་ཐུབ་རྩེ་བས་མཚམས་སྦྱོར་བྱེད་པའི་སྐབས་དེར་ལྷ་རྗེ་ཆུ་བདག་ཕ་དྲོད་ཀྱིས་ཚིག་མཚམས་བཅད་དེ། ཀླུ་འབུམ་ལགས། ངའི་མིང་ལ་མི་རྣམས་ཀྱིས་ལྷ་རྗེ་ཆུ་བདག་ཕ་དྲོད་ཟེར་བས། ཁྱོད་ཀྱིས་ཀྱང་བདག་ལ་དེ་ལྟར་བོས་ཆོག་གང་ལྟར་ཀྱང་ཁྱོད་ཀྱིས་བདག་གི་སྲོག་བསྐྱབས་པ་ཡིན་པས། ངས་ཁྱོད་ལ་སྲོག་གི་བུ་ལོན་ཞིག་ཆད་འདུག་ཁྱོད་དེ་རིང་ས་འདིར་ཐེངས་གཉིས་ལ་ཡོང་བར་བལྟས་ན། ངས་ཁྱོད་ལ་ཕན་ཞིག་འདོགས་དགོས་པ་རེད། ད་ཁྱོད་ཀྱིས་ཤོད་དྲ། ཁྱོད་དོན་དག་ཆི་ཟིག་ཡོད། གདོད་མོ་ཁྲེལ་མེད་ཅིག་གི་དོན་མིན་ཕྱིན། བདག་གིས་ཅི་ཞིག་སྒྲུབ་དགོས་ཀྱང་སྒྲུབ་ཁོ་ཐག་ཡིན། ཞེས་བཤད། ལྷ་རྗེ་ལགས། མར་གྱུར་སེམས་ཅན་ཐམས་ཅད་ལ་ཕྱོགས་རིས་འཛིན་ག་ལ་རུང་། འཇིག་རྟེན་ནི་འབྱུང་བ་ལྔ་ལས་གྲུབ་ཅིང་འབྱུང་བ་ལྔ་བོའང་ཕོ་མོ་གཉིས་ལ་བསྡུས་ཆོག་ཕོ་མོ་ནི་ཕན་ཚུན་ལ་བརྟེན་ནས་འབྱུང་བ་ཡིན་པ་དང་། ཕོ་མེད་ན་མོ་མེད་པ་དང་མོ་མེད་ན་ཕོ་མེད། བླ་མ་རྣམ་གསུམ་ཀྱང་ཕོ་མོ་ལ་བརྟེན་ནས་བྱུང་བ་ཡིན་པས། ཕོས་མོ་རྣམས་དགྲ་རུ་འཛིན་པ་དང་མོས་ཕོ་རྣམས་དགྲ་རུ་བཟུང་བ་ན་འཇིག་རྟེན་འདི་ལྷ་མ་ཡིན་གྱི་ཞིང་ཁམས་སུ་མི་འགྱུར་རམ། ལྷ་རྗེ་ལགས། ཁྱོད་ལྟ་བུའི་ལྷ་རྗེ་མི་སྲོག་སྐྱོབ་མཁན་ཞིག་ལ་མཚོན་ན། ཕྱོགས་རིས་ནི་དེ་བས་ཀྱང་འཛིན་མི་རུང་། ཞེས་བསམ་བློ་འབུམ་ཐང་གིས་ལྷ་རྗེ་ཆུ་བདག་ཕ་དྲོད་ལ་ཕྱག་ཟུང་ཐལ་མོ་སྦྱར་ཏེ་བཤད། དཀའ་ཐུབ་རྩེ་བས་ཀྱང་ལྷ་རྗེ་ཆུ་བདག་ཕ་དྲོད་ལ། ངས་གཞན་མི་འདྲི། འུ་ཅག་གི་ཟ་བའི་ཟ་མ་ལ་མཚོན་ན། རྩམ་པའི་ཐོག་མ་དེ་ནས་འབྲུ་སྔོན་མོ་ནི་བུད་མེད་ཀྱིས་དྲངས་པ་མ་ཡིན་ནམ། ནས་སྔོ་བ་ར་རྩམ་པ་འཐག་མཁན་ཡང་བུད་མེད་མ་ཡིན་ནམ། འུ་ཅག་གི་ཟ་བའི་མར་ལ་མཚོན་ནའང་མར་གྱི་ཐོག་མ་དེ་འོ་མ་བཞོ་མཁན་དང་འོ་མ་བྱུག་མཁན་མར་ལེན་མཁན་སོགས་ཀྱང་བུད་མེད་མ་ཡིན་ནམ། ཞེས་དྲིས། ཀླུ་འབུམ་གྱིས་དཀའ་ཐུབ་རྩེ་བའི་ཚིག་མཚམས་བཅད་དེ། དེ་ཐམས་ཅད་ལྷ་རྗེ་ལ་མཚོན་ན་ཉི་མ་ལ་སྒྲོན་མེ་ར་སངས་རྒྱས་ཀ་ཁ་ཡིན་པས་ཁྱོད་ཀྱིས་གསལ་བཤད་བྱེད་ག་ལ་དགོས། ཞེས་ལྷ་རྗེ་ཆུ་བདག་ཕ་དྲོད་ལ་ཞུ་བ་དང་བཅས། ལྷ་རྗེ་ལགས། བདག་གིས་ཀྱང་ཁྱོད་ལ་དཀའ་ལས་ཤིག་བཟོ་དགོས། ཞེས་མཛུ་གུས་ཐང་ལ་ཉེ་བའི་དབྱངས་ཅན་ཁྲོ་མོར་བསྟན་ཏེ། ཁྱེད་ཀྱིས་ང་ལ་ཁ་ངོ་ཞིག་སྟེར་ན་བུ་མོ་འདིའི་སྲོག་སྐྱོབ་རོགས་ཞུ། ཞེས་ཟེར། ལྷ་རྗེ་ཆུ་བདག་ཕ་དྲོད་ཀྱིས་མགོ་གཡུག་གཡུག་བྱས་རྗེས། ཁྱོད་ཚོས་མ་ཤེས་པ་རེད། རང་གི་མགོ་ཐོག་ལ་མ་བབས་ན་ངོ་མས་ཤེས་དཀའ། གནའ་མིས་ཀྱང་བུ་དགུ་གི་ཨ་མ་བློ་མ་གཏད་ཟེར་མོད། འོན་ཀྱང་ཀླུ་འབུམ་ཁྱོད་ཀྱིས་བཤད་པ་ལ་བདག་གིས་མི་སྒྲུབ་ཟེར་སྲོལ་གང་ན་ཡོད། ཁྱོད་ཅག་སོང་སྟེ་བུ་མོ་གར་འདིར་པང་ལ་ཤོག་ཅེས་བཤད། ཁྱོད་ཀྱིས་ལས་ཟིག་ཅིས་ལྕོགས་སམ། ཀླུ་འབུམ་གྱིས་དེ་ལྟར་དྲིས་པ་ལ། ལྷ་རྗེ་ཆུ་བདག་ཕ་དྲོད་ཀྱིས། བདག་གིས་དུག་འདོན་སྨན་དཔྱད་འཐུང་བས་སྲོག་ལ་སྐྱོན་མེད་མོད། འོན་ཀྱང་བུ་མོ་དེ་རྨས་ཕོག་ནས་དུས་ཡུན་ཅུང་འགོར་ཡོད་པར་བརྟེན། རིམ་པར་སྨན་བཅོས་མ་བྱས་ན་སྲོག་ཉེན་ཡོད་སྲིད། ཅེས་བཤད། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོ་པང་ཡོང་སྟེ་ལྷ་རྗེ་ཆུ་བདག་ཕ་དྲོད་ཀྱི་གམ་དུ་བཞག་ལྷ་རྗེ་ཆུ་བདག་ཕ་དྲོད་ཀྱིས་དབྱངས་ཅན་ཁྲོ་མོའི་རྩ་ལ་ཡུད་ཙམ་བརྟགས་རྗེས། དུས་ཡུན་འགོར་དྲགས་པས་རིམ་པར་དྲག་མི་ཐུབ། ཁྱེར། བྲག་ཕུག་གི་ནང་ཁྱེར། ཞེས་བཤད། ཀླུ་འབུམ་སོགས་ཀྱིས་དབྱངས་ཅན་ཁྲོ་མོ་པང་ཞིང་ལྷ་རྗེ་ཆུ་བདག་ཕ་དྲོད་གཡས་སྐྱོར་གཡོན་སྐྱོར་བྱས་ཏེ་བྲག་ཕུག་ཏུ་སོང་ཞིང་། དབྱངས་ཅན་ཁྲོ་མོ་ཚ་ཐབ་གྲུ་བཞི་བྲེ་འདྲ་བ་ཞིག་ཡོད་པ་དེའི་སྟེང་དུ་ཉལ། དཀའ་ཐུབ་རྩེ་བ་དང་བསམ་བློ་འབུམ་ཐང་གིས་ཨོང་བ་དང་བུད་ཤིང་བོས་ཏེ་ཇ་བསྐོལ། ལྷ་རྗེ་ཆུ་བདག་ཕ་དྲོད་ཀྱིས་སྨན་ཁུག་མང་བོ་ཞིག་བླངས་ཤིང་། དེ་དག་ལས་སྨན་ཁུག་གཉིས་ཀྱི་ཁ་བཀྲོལ་ཏེ་དྲི་བསུང་འཐུལ་བཞིན་པའི་སྨན་ཕྱེ་ཁམ་བུ་གང་དབྱངས་ཅན་ཁྲོ་མོའི་རྨ་ཁར་བསྐུས་རྗེས། སྨན་རས་དམར་བོ་བྱུ་རུ་འདྲ་བ་ཞིག་དབྱངས་ཅན་ཁྲོ་མོའི་ཁ་ནང་ལ་བཞག་ཡུད་ཞིག་འགོར་རྗེས་དབྱངས་ཅན་ཁྲོ་མོ་བརྒྱལ་བ་ལས་སངས་ཏེ་ལྷ་རྗེ་ཆུ་བདག་ཕ་དྲོད་དང་ཁང་བ་ཆ་མེད་དགུ་མེད་དེ་ལྟ་བཞིན་ཧ་ལས་ཏེ་ལངས་གྲབས་བྱས་ཀྱང་རུས་ཚིགས་ཐམས་ཅད་སིལ་བུར་འཐོར་བ་བཞིན་ལངས་རྒྱུ་ཕར་ཞོག་ཐ་ན་འགུལ་ཡང་མི་ཐུབ་པར་གྱུར། དཀའ་ཐུབ་རྩེ་བ་དགའ་དྲགས་ནས་དབྱངས་ཅན་ཁྲོ་མོ་ལ་གནས་ཚུལ་ཐམས་ཅད་མགོ་རྔ་མ་བར་སྐེད་པ་ཚང་བ་ཞིག་བཤད། དབྱངས་ཅན་ཁྲོ་མོས་ལྷ་རྗེ་ཆུ་བདག་ཕ་དྲོད་ལ་ཕུར་ཚུགས་སུ་ལྟ་བཞིན། ཁྱོད་ཀྱིས་བུད་མེད་ལ་སྨན་བཅོས་མི་བྱེད་ཅེས་དམ་བཅས་ཡོད་ན་བདག་ལ་སྨན་བཅོས་བྱས་ནས་ཆི་བྱེད། དེ་ནི་གཡག་རྒན་གྱི་མགོ་མནན་ནས་ཆུ་འཐུང་དུ་བཅུག་པ་མ་རེད་དམ། ཁྱོད་འདི་འདྲའི་མི་དགོད་བྲོ་བ་ཞིག་རེད་ཨང་། བུད་མེད་སྤང་བྱ་ཡིན་ཕྱིན་ཁྱོད་རང་མ་ཁོག་བརྒྱུད་དེ་འཇིག་རྟེན་འདིར་ཡོང་ནས་ཆི་བྱེད། ཅེས་བཤད་པ་དང་སླར་ཡང་དབང་བོ་ཤོར་བ་རེད། མི་རྒན་འཆུག་ན་འདོམ་གང་། བྱིས་པ་འཆུག་ན་མཐོ་གང་ཟེར་བ་ཧ་ལམ་བདག་འཆུག་སོང་བ་འདྲ། ཡིན་ནའང་བདག་གིས་ཡར་དཀོན་མཆོག་ར་བར་ལྷ་ཀླུ་སོགས་ལ་བུད་མེད་ཀྱི་མོ་སྐད་རྣ་ཐོས་སུ་མི་འཇུག་པ་དང་། བུད་མེད་ཀྱི་གཟུགས་བཞིན་མིག་ལ་མཐོང་དུ་མི་འཇུག་པ། བུད་མེད་ཀྱི་དྲི་སྣར་སྣོམ་དུ་མི་འཇུག་པ་སོགས་ཀྱི་དམ་བཅའ་བཞག་ཡོད་ནའང་། ལས་འབྲས་ལ་ལྡོག་ཏུ་མེད་པས་ད་དམ་བཅའ་འདྲ་མིན་བཞག་པ་ལ་བཤགས་པ་བྱེད་པ་ལས་ཐབས་ཅི་ཡོད། ཅེས་ལྷ་རྗེ་འཆི་བདག་ཕ་སྤྲོད་ཀྱིས་དབྱངས་ཅན་ཁྲོ་མོར་ལྟ་བཞིན་གདོང་ལ་འཛུམ་ཞིག་བླངས་ཏེ། བུ་མོ་འདི་ཡང་ང་ལྟ་བུའི་མི་བྱེ་ཆུང་ཞིག་ཡིན་པས། ངེད་གཉིས་འཕྲད་པ་ནི་ལས་འབྲས་ཡིན་པར་བརྟེན། ལོ་70ར་བུད་ཀྱང་བདག་ལྟ་བུའི་མི་ཞིག་ལ་འཕྲད་པ་ནི་དེ་རིང་རེད། དེ་རིང་ནས་བཟུང་བདག་གིས་འཇིག་རྟེན་གནམ་འོག་གི་བུད་མེད་རྣམས་ལ་ཕྱོགས་རིས་མི་འཛིན་པར་མ་ཟད། བུ་མོ་འདི་ཡང་བདག་གི་བུ་མོ་ངོ་མ་ཇི་བཞིན་བསྐྱངས་ཏེ། བདག་གི་ཡོན་ཏན་ཐམས་ཅད་གཅིག་ཀྱང་མ་ལུས་པར་ཁོ་མོར་བསླབ་པ་དང་། ཁོ་མོས་ཀྱང་ཕྱིན་ཆད་བདག་བཞིན་དུ་སེམས་ཅན་ཐམས་ཅད་ལ་ཕན་རེ་ཐོགས་ན་བདག་གི་རེ་བ་ཐམས་ཅད་སྐོང་བ་ཡིན་ནོ། ཞེས་སྨྲས་པ་དང་མཆི་མའང་འཐོར་བྱུང་། བསམ་བློ་འབུམ་ཐུང་གིས་ཁ་རོག་གེར། ལྷ་རྗེ་འདི་བྱེ་ཆུང་ཞིག་ཡིན་རུང་དབྱངས་ཅན་ཁྲོ་མོ་ལ་ཕ་རྒན་གྱིས་བུ་ཕྲུག་མཐོང་བ་བཞིན་སེམས་བསམ་པའི་གཏིང་ནས་ཤ་ཚ་བ་ལ་བལྟས་ན། དབྱངས་ཅན་ཁྲོ་མོ་འདི་ནས་བསྐྱུར་ཏེ་སྨན་བཅོས་བྱེད་དུ་འཇུག་པ་དང་། འུ་ཅག་དལ་འགོར་མི་བྱེད་པར་ལམ་ལ་ཆས་ན་དགའ་ཟེར། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོ་བྲག་རག་བར་དུ་བསྒུགས་ན་དུས་ཡུན་རིང་འགྲོ་བས། ལྷ་རྗེ་འཆི་བདག་ཕ་སྤྲོད་ཀྱིས་སྨན་བཅོས་དང་གཉོར་སྐྱོང་བྱས་ན་བློ་མི་བདེ་རྒྱུ་མི་འདུག་སྙམ་སྟེ། ལྷ་རྗེ་ལགས། ངེད་ཅག་རིམ་པར་ལྷ་སར་འགྲོ་དགོས། དབྱངས་ཅན་ཁྲོ་མོ་ཁྱོད་ཀྱིས་སྨན་བཅོས་བྱེད་དུ་བྲག་རག་བར་དུ་འདི་རུ་སྡོད་དུ་བཅུག་ན་ཨེ་ཆོག་ཅེས་དྲིས། དེ་ལོས་ཆོག་ངས་བུ་མོ་འདི་རང་གི་མཆན་ལས་སྐྱེས་པའི་བུ་ཕྲུག་བཞིན་དུ་མ་གཉོར་ན། ང་རྒད་པོ་ལོ་70ར་བུད་ཀྱང་དོན་མེད་རེད། ཅེས་ལྷ་རྗེ་འཆི་བདག་ཕ་སྤྲོད་ཀྱིས་སྐད་ཆ་དེ་བཤད་པ་དང་། ཤ་ཚ་བའི་སྒོ་ནས་དབྱངས་ཅན་ཁྲོ་མོའི་མགོ་ལ་བྱུག་བྱུག་བྱས། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་རལ་གྲི་འཁོར་ལོ་བསྡུ་བའི་ལེའུ་སྟེ་ལེའུ་11པ་རྫོགས་སོ།